ཚང་མ་བདེ་མོ། དེ་གི་ང་ཕ་ཡུལ་ཁྱུང་མཆུ་ནས་ཡོང་བའི་གཞས་མ་དཀོན་མཆོག་སྒྲོལ་མ་ཡིན། དེ་གི་དེ་རིང་འདི་ནས་ཚང་མ་ངོ་སྤྲོད་ཟེར་དགོས་ན་ཁ་བརྡ་ཡེད་རྒྱུ་གི་གཙོ་བོ་ནང་དོན་འདྲ་མོ་དེ་ད་ང་ཆུང་དུས་ནས་འབྲོག་པ་ད་འབྲོག་ས་ནས་ལག་ཆགས་ཡོང་ནི་ཟིན། དེ་ནས་ཡང་འདི་སྤྱི་ཚོགས་སྟེང་སོང་ནས་ཡང་གླུ་དབྱངས་ཀྱི་ཕྱོགས་ནས་ཡང་ལོ་མང་ཟིག་གླུ་དབྱངས་བླངས། ད་ལོ་མང་ཟིག་འགོར་སོང་ཟིག་དེ་ནས་ད་ཤ་འབྲོག་པ་གི་འཚོ་བ་རོལ་ཚུལ་གི་སྟེང་ད་དེ་ནས་ཡང་སྤྱི་ཚོགས་ཀྱི་སྟེང་ནས་ཉམས་མྱོང་གི་སྟེང་ནས་ད་དེ་རོལ་མོ་གི་སྟེང་དུ་ཡར་མར་གི་ཅི་བྱ་ཁ་བརྡ་རྒྱུ་དེ་ཡིན། ད་རྒྱུན་ད་གཙོ་བོ་དེ་ཡིན་ད་མོ། དེ་ད་ང་ཆུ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 ང་ཡིན་དུས་རེད། ད་ཕལ་ཆེར་ལོ་བརྒྱད་དགུ་དེ་མོ་ཟིན་གྱི་རེད། ད་དེའི་སྐབས་ཀྱི་ནི་ད་ཧ་ལས་པ་གི་གླུ་དབྱངས་ཀྱི་ཕྱོགས་དགའ་སྤྲོ་ཡོད་ནི་གི་དེ་མོ་ཟིག་མོ། དེ་གི་འདི་ཕལ་ཆེར་ལོ་15་ཡར་མར་ཟིན་རྒྱུ་རེད། ལོ་15་ཡར་མར་ཟིན་རྒྱུ་རེད། ད་ལོ་15་ཟེར་དུས་ངི་ཤ་འབྲོག་ཕྱོགས་ནས་བུད་མེད་བཙན་སོང་ན་ད་ཅིག་ཕ་མ་སོ་གནས་གཞན་གི་ཡོད་སྐོར་འདྲ། དེ་ནས་ཅིག་གནས་གཞན་ན་ཕ་མ་སོ་ཁ་ལེན་ཚིག་ཚིག་དགོས་ནི་གི་དེ་མོ་གི་སྐབས་སུ་ཐོན་ད་གི། དེ་གི་ད། དེའི་སྐབས་སུ་ད་ཅིག་ཕ་མ་སོ་གནས་གཞན་དགོས་གི་ཟེར་དེ་མོ་གི་ཁ་བརྡ་མང་ང་གི་རྣ་ནང་ཚོར་གི་འདུག་གི་དེ་མོ་ཟིན་ད། དེ་གི་ད་ང་འདི་ཕ་མ་སོ་གནས་གཞན་དགོས་གི་ཟེར་དེ་རིང་ཡར་མར་གི་ད་དེ་མོ་གི་ཕྱོགས་ནས་ཅིག་ཕལ་ཆེར་ལོ་18་ཡར་མར་ཟེར་དེ་མོ་ཟིན་དེ་ང་ད་ལྟ་ང་ཤི། ཉེ་རང་བཟོ་འདྲ་དེ་དེ་ཟེར་གྲུ་སོང་རེད། ད་ཅིག་སྟོན་མོ་དེ་དེ་མོ་དེ་ཅིག་ཡི་ཁ་མ་ཉན་ནས། དེ་གི་ད་འཁོར་བ་འཛིན་རྒྱུ་དང་སྤྲོ་བ་མ་ཡོད་དེ་དེ་རེད། ད་ཨ་ཁུ་ཟིག་ཁ་པར་རྒྱབ། ངས་འདི་རེད་ང་ཡོང་དགོས་ཟེར་ནས་ཨ་ཕའི་ཤ་ཉེ་ཟིག་ལས་བྱེད་པ་ཚོ་དེ་ཁ་པར་རྒྱབ་དེ་རེད། ད་ད་སང་ཟེར་གྲུ་སོང་ནི་ཟིན་དེ་སྐབས་སུ། དེ་གི་ད་རྒྱུ་མཚན་ཆི་ཟིག་རེད་ཟེར་ན་ད་སྟོན་མོ་ཟེར་གི་ན་ད་དེའི་སྐབས་སུ་གི་ད་ལོ་ཆུང་མང་ཟིག་ད་ངི་ཤ་ཆི་ཟེར་གོ་འགྲོ་འབྲོག་པ་དེ་འགྱུར་སྟངས་དེ་དེ་མོ་ཟེར་མོ་ཁིར་ག་ལོ་དེ་མོ་ཟིག་ཐོན་དུས་ཕ་མའི་ཁ་ཟས་འགྱུར་དགོས་རྒྱུ་དེ་ཅིག་ཤ་སྲོལ་རྒྱུན་གི་འགྱུར་སྟངས་ཟིག་རེད། ད་ཡིན་ན་ཡང་ང་ཆུང་དུས་ནས་གཅིག་ན་ཧ་ལས་པ་གི་གླུ་དབྱངས་གི་ཕྱོགས་ན་ཧ་ལས་པ་གི་སྤྲོ་བ་ཡོད་ནི་ཟིན། དེ་ནས་གཉིས་ན་ཅིག་ད་ཅིག་གཉེན་སྒྲིག་རྒྱུ་འདྲ་འདྲ་ད་དེ་མོ་གི་ཕྱོགས་ནས་བསམ་པ་རྣམ་དག་ནས་ཅིག་དེའི་སྟེང་སྤྲོ་བ་ཆེ་པོ་ཟེར་རྒྱུ་མེད་གི། རྩ་བ་ནས་མེད་གི། རྒྱུ་མཚན་ཆི་ཟིག་རེད་ཟེར་ན་ད་ངི་ཤེས་གི་ཁྱིམ་རྒྱུད་གི་ནང་ནས་ཉེ་རང་མང་དུ་ཅིག་སྟོན་མོ་ཡིན་ནི། ལོ་ཆུང་ཆུང་ཡིན་དུས་སྟོན་མོ་ཡིན་དེ་གི་རང་གི་རང་ཡི་ཧ་ཟི་གཉོར་སྐྱོང་ཡི་མ་ཤེས་གི་ན་ད་ཨ་མ་གི་རེད་དོ་ནི་འདྲ་འདྲ། དེ་ནས་ཡང་དཀའ་ལས་དཀའ་ཚེགས་མང་ཟིག་དེ་དེ་ཡང་བཟའ་ཚང་ཡི་ཧ་ཟི་ཡང་མེད་ནི། ད་དེ་མོ་གི་ཕྱོགས་ནས་བུད་མེད་ཚོ་མཚོན་ན་ཧ་ལས་པ་གི་བལྟས་ན་ཤ་ཚ་ནི་ཟིག་རེད། དེ་གི་ད་ཨ་ཁུ་སང་ཟི་ར་བྲོས་འགྱོ་རྒྱུ་གི་རྒྱུ་མཚན་ཟེར་དགོས་ན་དེ། གཙོ་བོ་དེ་དེ་མོ་ཟིན་ཡ། དེ་ནས་ཡང་ཅིག་གླུ་དབྱངས་གི་ཕྱོགས་ཅིག་ཧ་ལས་པ་གི་དགའ་སྤྲོ་འདྲ་ཡོད་འདྲ་དེ་གི་དེ་དེའི་རྐྱེན་འདི་དེ་སོང་འདྲ། ཨ་ཁུ་སང་ཟི་ར་བུད་སོང་དུས་ད་དེའི་སྐབས་སུ་ཞང་པོ་ད་ཐག་དང་པོ་ཆི་ཟེར་གི་འགྲོ་ལས་ཞུགས་ཡིན་ནི་ད་ཡང་དེའི་འབྲོག་ས་ནས་ཁ་བྲལ་རེ་སོང་ནི་ཡིན་མོ། དེ་དེའི་སྐབས་སུ་ད་རྔ་བ་ན་མགྲོན་ཁང་ཟིག་གི་དེ་ནང་ད་ལྟ་ལས་ཀ་ལས་ནི་ཟིག་དགོས་གི་ཟེར་དེ་མོ་ཟིག་ཨ་ཁུས་དེ་མོ་ཟིག་གོ་བ་གི་དེ་གི་ཡར་མར་ཟིག་ད་དེ་མགྲོན་ཁང་དེ་ན་ལས་ཞུགས་ལས་ཀ་ལས་ནི་བསྡད་དེ་ཕལ་ཆེར་ཟླ་གཅིག་དང་ཉི་མ་15་འདྲ་ཟིག་ཡང་དེ་མོ་ཟིག་གི་ད་ལྟ་ང་འདུག་ས་བོ་གི་མགྲོན་ཁང་དེ་ཙི་གེ་ཟིག་ཅིག་སྤྱི་ཚོགས་གི་ཟེར་དགོས་ན་ད་ལྟ་སྐོར་ར་ཡོང་ནི་འདྲ་འདྲ་དེ་ཆ་རྣམ་པ་ཅིག་སྣེ་ལེན་ཡེད་ས་འདྲ་འདྲ་དེ་གི་ཅིག་ཆ་རྐྱེན་ཙི་གེ་ཟིག་ཧྲ་ནི་གི་དེ་མོ་ཟིག་རེད། དེ་གི་ད། དེ་ག་ནས་ང་ཁྱོད་རྒྱ་ཡིག་རྒྱ་སྐད་མི་ཤེས་གི་དེ་གི་ཁོང་གི་འདི་ནང་མི་དགོས་གི་ཟེར། དེ་གི་ད་འདི་ནང་ནས་བུད་ཆག་བུད་ཆག་དེ་ད་ཡང་རྔ་བ་ནས་གླུ་གར་ཁང་ཟིག་གི་ནང་ད་གླུ་གར་ཁང་ཟིག་གི་ནང་ད་དེ་ད་ཆེ་ཟིན་པ་འགོར། དེ་ནས་ཡང་ཧ་ར་བུ་གི་དེ་རང་ཁག་ས་ན་ཞའོ་ཅིན་ཟེར་ས་ཟིག་ཡོད་དེ་སོང་། དེ་ནས་ཡང་སྐབས་ཟིག་ད་དེ་ཡང་དེ་ནས་ཆི་ཟེར་དགོས་ནི་ད་ང་ཆུང་དུས་ནས་སློབ་གྲྭ་འགྱོ་མ་མྱོང་ནི་རྐྱེན་གྱིས་ཅིག་ཡར་མར་དེ་ས་ནས་ཡང་ཅིག་ཕྱིར་ཁྱོད་ན་མི་རིགས་ཟིག་ཟེར་དགོས་ན་བོད་སྤྲེལ་ད་ཡིན་ན་ཡང་བོད་སྐད་བཤད་མི་ཤེས་ནི་དེ་གི་ཁིར་ཆ་ཁིར་ཆ་སྐད་དྲུག་ཟ་གི་དེ་ཡར་མར་ཟིན་དེ་ཡང་ཅིག་ཙི་གེ་ཟིག་ང་ཡང་མཁའ་ཡིག་ཟེར་དགོས་ན་ད་གང་གི་ཐད་ནས་ནི་ཅིག་ཙི་གེ་ཟིག་མི་ལོབས་གི། དེ་གི་ང་ཀ་རི་ངེར་ཧ་ཟིག་གི་མཛོད་དགེ་ན་ད་ཧ་ལས་པ་གི་ད་ད་གླུ་གར་ཁང་ཟིག་དབྱངས་ཅན་མ་ཟིག་གི་ཟིག་བྱས་ཡ་གི། དེ་ནང་ཁྱོད་སོང་ན་ཧ་ལས་པ་གི་ཁྱོད་ཞིག་མཛའ་ནི་གི་དེ་མོ་གི་བྱ་ཟིག་རེད་ཟིག་དེ་གི་ད་ང་ཡང་དེ་ནས་ཞའོ་ཅིན་ནས་སི་ར་མཛོད་དགེ་ཐོན། མཛོད་དགེ་ཡང་ད་ ནུབ་མོ་ང་འདི་ན་རྒྱུག་པ་གི་ཡང་དེ་ཞི་མོ་གསུམ་ཨ་གི། དེ་གི་ཞི་མོ་གསུམ་གི་ནང་གི་ཡང་ང་ཅིག་ཧ་ལས་པ་གི་དེ་སྦྱིན་བདག་དེ་བྱེད་ཅིག་སྣེ་ལེན་འདྲ་ཡག་ཧ་ཟིག་དེ་ནས་ཁོང་གི་དབྱངས་ཅན་མ་གི་ནང་ཅིག་ཁྱོད་མཛའ་གི། དེ་ནས་ཅིག་ཁྱོད་ཡོང་རྒྱུ་ཧ་ལས་པ་གི་ཁང་ཤ་དགའ་སྤྲོ་ཡོད། དེ་གི་དེ་ཟེ་སྣེ་ལེན་ཡག་ཧ་ཟིག་ད་དེ་གི་ད་ང་ཐད་ཀར་གི་སར་མཛོད་དགེ་ཐོན་རེད། མཛོད་དགེ་ཡོང་ད་ཕལ་ཆེར་ག་རེ། ཟླ་7་ཡར་མར་ཟིག་བསྡད་ཆོག་ཟེར། ད་མཛོད་དགེ་ནས་ད་ཐོག་དང་པོ་ཅིག་ད་ཅིག་ངའི་གླུ་དབྱངས་ད་ཆི་ཟེར་ན་ཅིག་གླུ་དབྱངས་གི་ཕྱོགས་ནས་ཅིག་དགའ་བསུ་འདྲ་ཐོབ་ཟེར་ན། ད་ཅིག་མང་ཚོགས་ཟེར་ན་ད་འབྲོག་པ་ཚང་མ་ཅིག་ལབ་ཞིག་གི་རྟ་བཞོན་ནས་ཅིག་ཉིན་ད་ཉི་མ་གཅིག་གི་ལམ་མ་ཡོང་ནས། ཡང་ན་འཕྲུལ་རྟ་བཞོན་ནས་ཡང་ཅིག་དུས་ཚོད་སྐར་བ་རེ་གི་ལམ་མ་ཡོང་ནས་བསམ་གི་ངའི་གླུ་ཉན་གི་ཡོང་ནས་དེ་མི་མང་ཡོད། དེ་ནས། ད་ཅིག་ཆི་ཟེར་གོ་འགྲོ། གླུ་དབྱངས་གི་ཕྱོགས་ནས་ད་བས་ཅིག་འགྲོ་ད། ལམ་ཁ་ནས་གཞི་ཅིག་ཡག་ཧ་ཟིག་ཅིག་ལམ་མ་འགྱོ་གི་བསམ་ཅིག་གི་རྣམ་པ་འགྲོ་དེ་མཛོད་དགེ་ནས་བསྟན་ནི་རེད། དེ་གི་མཛོད་དགེ་གི་ཡར་ར་ཕལ་ཆེར་ལོ་སར་ལོ་སར་ཐུག་ད་ལོ་སར་ང་ཡར་ར་ཡུལ་བ་ཐོན། ཡུལ་བ་ཡོང་དུས་སྐོར་ད། ད་ལྟ་ལོ་སར་ལོ་སར་ཁ་སར་ཡེ་ཡོང་དུས། ད་མར་སྐྱེལ་མ་ཟིག་གི་ཟིག་པེ་ཅིན་ན་མར་སྐྱེལ་མ་ཟིག་དེ་མོ་གི་གླུ་དབྱངས་ལེན་ས། ཡང་ན་ཡང་ཟ་མ་ཟ་ས་དེ་མོ་གི། ད་ལྟ་ཤ་བོད་གི་འཁྲབ་སྟོན་ཡེད་ས་གི་དེ་མོ་གི་ཟ་ཁང་སུ་ཡོད་འདྲི་ཟིག་དེ་གི་ད་ངི་ཤི་ཡར་མར་ཟིག་ཉེ་རིང་ཟིག་འདི་ནང་ཡོད་འདྲི། དེ་མོ་ཟིག་གི་ཟིག་གོ་ཐ་ངས་དེ་གི་ཨ་ཕ་ཟིག་ང་ཡིན་ད་མིན་གི་པེ་ཅིན་ན་འགྱོ་བསམ་གི། དེ་གི་ད་ལྟ་གླུ་དབྱངས་བླངས་ང་པེ་ཅིན་ཟིག་འགྱོ་བསམ་གི། དེ་གི་ཕྱིར་ཁྱོད་ན་ཕྱི་སོག་གི་ད་འཚོ་བ་ཟེར་དགོས་ན་རིག་གནས་ཟེར་དགོས་ན་ད་ཤ་འབྱོར་སྟངས་དེ་ཆི་མོ་ཟིག་ན་ངས་ཧ་ལས་པ་གི་ལྟ་བསམ་གི། དེ་མོ་ཟིག་ད་ཨོ་ཁྱོད་དེ་བཀོད་པ་ཡོད་ནི་མ་རེད། ཁྱོད་ད་ལྟ་རིག་གནས་ནི་ཁྱོད་མེད་དེ། ཁྱོད་ཕྱི་སོག་ཟ་སོང་ན་ཁང་ཤི་ར་བཞེས་མི་བདེ་གི། དེ་གི་ཡིན་ད་མིན་ད་འཁོར་བ་སང་ད་དེ་དགའ་ནི་རེད། དེ་ཟེར་མོ། དེ་གི་ད་ད་ཅིག་ཨ་ཕ་མ་ཉ་ཅིག་ད་རྒྱུན་ལྡན་དུ་ཁ་བརྡ་ཡེ་ཡེ་བར་མཚམས་སུ་ངི་ཟེ། ད་དེ་ན་ཆི་ཧར་སར་བྱ་གྲངས་ནོ་ཡི། ཡང་ན་སོང་ཡི་ད་ད་རང་གི་ས་ཡིན་ལམ་པ་མོ་ཟི་ཐོ་བ། མོ་ཡག་ན་པེ་ཅིན་ན་འགྱོ་རྒྱུ། མོ་ཡག་ན་གལ་ཏེ་ང་པེ་ཅིན་ན་བུད་རྒྱུ། གལ་ཏེ་མ་ཡག་ན་དེ་ད་འཁོར་བ་འཇུ་རྒྱུ་གཏན་འཁེལ་རེད། ཁྱོད་ཆི་ཆི་བཟི་ན་ངས་དེ་ནང་ལྟར་རེད་སྒྲུབ་དེ་རེད་ཟིན་རེད། དེ་གི་ད་སྟག་ག་ནས་ཨ་ཕ་སོང་མོ་བཏབ་དེ་རེད། དེ་པེ་ཅིན་ན་འགྱོ་རྒྱུ་ཧ་ལས་པ་གི་ཡང་ད་ད་མོ་ཡག་ཧ་ཟི་རེད། དེ་བཟི་དེ་གི་ད་པེ་ཅིན་ན་འགྱོ་རྒྱུ་དེ་གཏན་འཁེལ་ཡིན་ནི་ད། དེ་གི་ད་པེ་ཅིན་ན་འགྱོ་རྒྱུ་གཏན་འཁེལ་ཡིན་དེ། འདི་རེད། འདི་ང་ཐོན་ནས་ད་ཕལ་ཆེར་ཉི་མ་ལྔ་དྲུག་ཟིན་གྱི་རེད། དེའི་སྐབས་སུ་ད་ད་པར་ཟིན་མོ། དེ་གི་གར་ང་ཐོག་དང་སུ་ར་པེ་ཅིན་ན་ཡོང་དུས་ངི་ཆི་ཉེ་རིང་ཟིག་ངི་ཆི་ཨ་བོ་ཟིག་འདྲི་དེ་ཟེར། ད་ང་ཁྱོད་ཡིན་ད་མིན་གི་དེ་རིང་ཁང་ཞིག་གི་འཁྲབ་སྟོན་ཡིན་ནོ་དེ་ཞིག་ལྟོས། དེ་གི་སང་ཉིན་གི་ནི་ཁྱོད་ལས་ཞིག་བཞག་དེ་ཡང་རྒྱུན་ལྡན་དུ་ཅིག་ནུབ་མོ་འཁྲབ་སྟོན་ན་ལྟ་རྒྱུ་གི་དེ་མོ་གི་གོ་སྐབས་ཉུང་ཉུང་ཡིན་ནི་རེད། དེ་གི་མར་སྐྱེལ་མ་ཕྱིར་སྐྱོད་ནི་པེ་ཅིན་ན་གཉིས་ཡ་གི་སོར་ཉང་གཉིས་ཡ་གི་སོ་མ་ཟི་ད་རྙིང་ང་ཟ་གི། ང་ཅིག་སོ་མ་འདྲ་བོ་དེ་ནང་བསྡད་ནི་རེད། སོ་མ་བོ་ད་རྙིང་ང་བོ་དེ་གཉིས་ནང་གི་འཁྲབ་སྟོན་ཡེད་རྒྱུ་བོ་ཙི་ག་ཟི་མི་འདྲ་གི། ཞིག་གོ་རོལ་ཚོགས་རེད། ཞིག་གོ་ཅིག་གླུ་བྲོ་གི་རྣམ་པ་ད་ཡང་ལྐོག་ཞིབ་དེ་མོ་གི་རྣམ་པ་རེ་རེད། དེ་གི་ད་ལྟ་ང་སོ་མ་བོ་ནང་ཡར་བསྡད་དེ། བསྡད་དེ་ད་ལྟ་ངའི་ཨ་བོ་གི་ཁྱོད་ཡིན་ད་མིན་གི་དེ་འཁྲབ་སྟོན་དེ་དོ་ནུབ་ཁྱོད་ལྟོས་སྐྱིད་པོ་བྱོས་ཟེར། དེ་གི་འདི་འཇག་བཟོ་ལངས་དེ་རེད། དེ་སོ་མ་བོ་ནང་གི་འཁྲབ་སྟོན་འདི་ཅིག་གླུ་བྲོ་རྣམ་པ་རེད། ཅིག་ག་རག་རེད། ཆི་སར་སོང་ནི་མ་ཤེས་ད། དེ་གི་དེ་འཕྲོ་གི་ད་ལྟ་མོ་གི་མར་སྐྱེལ་མ་རྙིང་ང་བོ་ནང་གི་འཁྲབ་སྟོན་པ་ཞིག་ཡར་ཡོང་འཁྲབ་སྟོན་ཡེད་དེ། ད་དེའི་རོལ་ཚོགས་ཀྱི་རྣམ་པ་ཡིས་ད་འཁྲབ་སྟོན་ཡིས་ད་དེ་ད་ངོ་མ་ཅང་གི་སེམས་ཀྱི་ནང་ཟ་ཅིག་བག་ཆགས་ཟེར་དགོས་ན་ཅིག་སེམས་ཀྱི་ནང་ཟ་ཅིག་ཆི་ཟེར་དགོས་འདྲ། ད་ཅིག་མ་འདྲ་བ་འདྲ་འདྲ། ཨོ་ཧོ་ཨེ་ཤེས། བོད་ཀྱི་རོལ་མོ་དེ་འདི་མོ་ཡི་ཧ་ལས་ན་འདི་མོ་ཡི་ཧ་ཟིག་ཡོང་ཁྲིམས་སུ་བསམ་རྒྱུ་འདྲ་འདྲ། ཡང་ན་ཅིག་བསམ་པ་རྣམ་དག་ནས་ཅིག་དགའ་སྤྲོ་གི་ཆེད་དུ་ཅིག་མིག་ཆུ་འཐོར་མོ་འདྲ་འདྲ། དེ་གི་ཡང་སུ་ར་རང་གི་རང་འདང་རྒྱབ་དུས་ཡང་ཨོ་ཧོ་ད་རེས་ངས་འདི་མདུན་ལམ་ཟེར་དགོས་ན་འདི་ལམ་འདི་ཟ་རྒྱུ་དུ་ནོར་མེད་གི། ང་ཡོང་རྒྱུ་དུ་ནོར་མེད་གི་བསམ་རྒྱུ་གི་བསམ་པའི་འདྲ་ཧ་ཅང་ཆི་ཟེར་དགོས་འགྲོ། ཅིག་དགའ་སྤྲོ་གི་སྟེང་ནས་མིག་ཆུ་འཐོར་མོ་འདྲ་དེ་མོ་ཟིག་ཡོང་ཐལ། དེ་གི་ད་པེ་ཅིན་ན་ཡོང་ད་ཕལ་ཆེར་ ག་རེ་འདི་ཉི་མ་གཅིག་དེའི་ཕྱིར་ཉིན་གི་ནི་ལས་གཞི་གི་གཞུང་རེད། ལས་གཞི་གི་དེ་ཡང་ཅིག་གླུ་དབྱངས་ལེན་གི་ཡོད་སྐོར་ཅིག་དར་ཁ་འཕེན་ནི་མང་ཡོད་གི། དེ་ནས་ཡང་ཅིག་མ་ར་གླུ་བླངས་ཚར་རེ་མ་ར་གར་སྟེགས་གི་ཟུར་ནས་ཡོང་དུས་ཡང་མང་ཟིག་གི་པར་རྒྱག་དགོས་ཟེར་ནི་རེད། ད་ཅིག་མང་མང་རྒྱ་དུ་ཡང་མང་མང་བུད་ཡོང་ཅི་ཟེར། དེ་ཡིན་ན་ངས་དེའི་སྐབས་སུ་ད་ངས་ད་ལྟ་འདི་ཨང་གྲངས་6་དང་9་གཉིས་ཀ་ངོ་མ་ཐེངས་རེ་ཐེངས་རེ་ངས་འདི་ཤ་འདང་མི་ཤེས་གི། དེ་མི་ཟེར་འདི་གི་ཅིག་ཆུང་དུས་གི་ནི་ཅིག་སློབ་གྲྭ་འགྲིམ་མྱོང་ནི་མ་རེད། དེ་གི་ཡང་ཤར་ཙིག་གི་ད་ལྟ་འབྲོག་ས་ནས་སུ་ར་ཤར་སེ་ཅིག་ཐད་ཀར་གི་ཟིན་ན་ད་ལོ་གཅིག་གཉིས་ཟིག་ལ་ལོ་གཅིག་ད་ཅིག་ཡུག་གི་རྔ་བ་དང་མཛོད་དགེ་ཡར་མར་གི་གླུ་བླངས་སུ་དེ་འཕྲོ་གི་ཤར་སེ་པེ་ཅིན་ན་ཐོན་རེད། དེ་ནས་ཅིག་རྒྱ་ཡིག་རྒྱ་སྐད་གི་སྟེང་ནས་ཅིག་དེ་མོ་གི་སྟེང་ནས་ཧ་ལས་པ་གི་དཀའ་ཁག་ཆེ་པོ་བཟོ་ཡོད་གི། དེ་གི་ད་དེ་ནང་གི་ད་ལྟ་ཞབས་ཞུ་བ་ཆ་ག་ཁ་དྲོ་ང་ཡི་གེ་དྲི་མེད་རེ་ཨེ་རྩོབ་ཟེར། དེ་གི་ཡིག་གཟུགས་སྦྱང་རྒྱུ་རང་གི་ཉོ་ཡང་ན་ཡང་ཡི་གེ་ཅིག་རྒྱ་ཡིག་ད་ལྷག་པར་དུ་རྒྱ་ཡིག་དེ་མ་སྦྱངས་ན་ཅིག་ཅིག་གི་གོ་བརྡ་མི་འཇོག་གི་མི། དེ་གི་ད་ལྟ་རྒྱ་ཡིག་ཁི་རང་ཉིད་རེད། ད་ལྟ་ཤར་རྩོབ་ཁ་ཞིག་དེ་རིགས་གོ་རིམ་ཡིན། ད་ལྟ་མོ་ད་མོ་ཡི་ཡང་དེ་རིགས་དེ་གི་ད་ད་ག་ནས་བར་མཚམས་བར་མཚམས་ཟིག་གི་ཙི་གེ་ཟིག་ཧ་གོ་འགྲོ་གོ་ཡིན་གི། དེ་མི་ཟིན་ད་དེ་གི་ཙི་གེ་ཟིག་ཅིག་རང་གི་ལམ་གོ་འགྲོ་ཆོད་ཡོང་དུས་ནུབ་མོ་གླུ་བླངས་ཉིན་དཀར་ད་ད་ཡང་དེ་དེ་ནང་གི་མ་སྐྱ་མའི་ནང་གི་ཞབས་ཞུ་བ་ཆ་ག་ལྷ་ན་སློབ་སྦྱོང་ཡེ་དེ་མི་དེ་མོ་ཡོད་ནི་རེད། དེ་གི་འདི་ཕལ་ཆེར་ང་པེ་ཅིན་ན་ཡང་མ་སྐྱ་མི་ན་ཡང་ཟླ་གཉིས་ཡར་མར་ཟིག་གི་པར་ཟིན། འདི་ཕལ་ཆེར་ལོ་གཉིས་རེད། ལོ་གཉིས་ཡར་མར་ཟིན་འདི་གི་པར་ཟིག་རེད། དེ་གི་ལོ་གཉིས་ཡར་མར་ཟིན་འདི་ད་དེ་དེ་ད་ལྟ་བའི་ཅིག་ཤ་ད་ཅིག་ཝེ་པོ་ཟིག་གི་ཟིག་གི་དེ་ད་ཅིག་གི་ཅིག་ཁི་རང་ཉིད་རིག་རྩེ་གོ་གི། དེའི་སྐབས་སུ་ཅིག་ཙི་གེ་ཟིག་ལམ་གོ་འདྲ་མོ་ཆོད་གི། དེ་གི་ཡར་མར་འགྱོ་དགོས་ན་ཅིག་སྡེ་བ་ཅིག་འགྲུལ་དགོས་ན་ལམ་ཟིག་འགྲུལ་དགོས་ན་ཅིག་བཤད་ནོ་ཙི་གེ་ཟིག་གོ་གི། དེ་མོ་འདྲ་ཟིན་ད་དེ་གི་འདི་ཅིག་ང་ཆོ་སྦྱིན་བདག་གི་ར་ག་ཡིན་ན་འདྲ། ཡང་ན་རྒྱ་ཆེ་ག་ཅིག་རྒྱ་མང་ང་དེ་དྲ་ཐག་ད་ལྟ་ཝེ་པོ་གི་སྟེང་ཅིག་ངའི་ལོ་རྒྱུས་འདྲ་འདྲ། ཡང་ན་ངའི་པར་འདྲ་འདྲ། དེ་ནས་ཅིག་ད་ཁུར་ཆོ་སོ་སོ་གི་ང་ལྟ་ཕྱོགས་གི་ཚད་ནས་ཅིག་ཡི་གེ་ད་པར་ཆ་འདི་མོ་དྲ་ཐག་ཡར་མར་དེ་རིགས་ད་ནི་ལོ་རྒྱུས་ཆ་བྲིས་བཞག་གི། ད་ནི་ཡང་ཅིག་ར་ཧ་མང་ང་གི་ཡང་ན་ཅིག་བསམ་གི་ཅིག་ང་ལྟ་གི་ཡོང་ནི་འདྲ་འདྲ་དེ་མོ་ཧ་ལས་པ་མང་ཡོད། དེ་གི་ད་ཡང་ཅིག་གྲོགས་པོ་དེ་ཇེ་མང་མང་། དེ་ནས་ཅིག་གོ་བརྡ་ཟིག་སྤེལ་དགོས་ན་ཟིག་གོ་ཁ་བརྡ་ཟིག་དགོས་ན་ཙི་གེ་ཙི་གེ་ཟིག་དེ་ཅིག་བཞུར་ར་ཧར་སི་ར་དྲི་མ་བཤད་གི། དེ་ན་ཡང་ཁ་བརྡ་དེ་སི་ར་སི་ར་སི་ར་ཙི་གེ་ཟིག་ལོབས་འདྲ་ཡོང་གི། དེ་གི་ད་ཡང་ཅིག་རྒྱ་སྐད་ཙི་གེ་ཟིག་ད་བདག་བདག་རེ་ཤོད་ཡོང་གི་ཡ། དེ་མོ་ཟིན་ད། པེ་ཅིན་ན་ཡོང་ཡི་ལོ་གསུམ་ཡར་མར་ཟིག་གི་རེད། ལོ་གསུམ་ཡར་མར་ཟིག་གི་འདི་ཁྲོན་མི་ཏ་ཤུ་ཟིག་ད་ནི་ཧུ་གི་པེ་ཅིན་གི་སློབ་གྲྭ་བཟོ་རྒྱུ་དེ་ནང་གི་དགེ་རྒན་ཟིག་ང་རྒྱ་མོ་ཟིག་ཤེས་ཀྱི་བཟོ་ད་དེ་ཟིག་ད། ཉི་མ་རོལ་ཚོགས་ནང་དེ་ཞི་མོ་ཟིག་གླུ་དབྱངས་ལེན་ནི་ཟིག་དགོས་གི་ཟིག་བཙལ་གི། ད་ཁྱོད་དེ་ཁ་པར་ཟིག་བརྒྱབ་ན་ཁྱོད་ལ་ཧ་ལས་པ་གི་དེ་ནང་ཞིག་མཛའ་གི་ཟིག་ཡ། པདྨ་བསམ་གྲུབ་གི་ཁ་པར་ང་བསྐུར་ཐོན་ད། དེ་གི་ད་ངས་ཐད་ཀར་ཀར་པདྨ་བསམ་གྲུབ་ཁ་པར་བརྒྱབ། ཁྱོད་གི་རོལ་ཚོགས་གི་ནང་དེ་མོ་གི་ཞི་མོ་ཟིག་བཙལ་གི་ད། དེ་གི་ང་ཡོང་ན་ཨེ་ཆོག་དེ་གི་དེ་ཟེར་ད། ཨོ་ད་ཁྱོད་དེ་མོ་གི་སྤྲོ་བ་ཡོད་དེ་ཧ་ལས་པ་ཟིག་ཁོང་ཆ་ག་ཁྱོད་འདྲ་འདྲ་ཟིག་ད་འབྲོག་མོ་ངོ་མ་དེ་ནས་ཅིག་གི་གང་གི་ཕྱོགས་ཐད་གི་ན་ཅིག་ཆ་ག་ཁོང་ཨ་ག་ཟིག་དེ་རོལ་ཚོགས་དེ་མཛའ་གི། དེ་གི་ཁོང་ཆ་འདི་ཉི་མ་ཆ་ཟིག་གི་རོལ་ཚོགས་ད་ལྟ་པེ་ཅིན་ན་འཁྲབ་སྟོན་ཟིག་ཡོད། དེ་གི་ཨེ་ཤི་མཉམ་དུ་ཞིག་སྦྱོང་ཨེ་ཤི་ཞིག་ཚོད་ལྟ་ཟིག་ཟིག་དེ་དུས་ད་ང་ཐོག་དང་པོ་རོལ་ཚོགས་དང་མཉམ་དུ་འཁྲབ་སྟོན་ཡིན་ནོ་པར་བྲིས་འདི། འདི་ཉི་མ་རོལ་ཚོགས་ཆེན་པོ་པདྨ་བསམ་གྲུབ་ངི་ཆེ་ལྷ་ན་འཁྲབ་སྟོན་ཡེད་རྒྱུ་ཐོག་དང་པོ་རོལ་ཚོགས་དང་མཉམ་འབྲེལ་འཁྲབ་སྟོན་ཡེད་རྒྱུ་པར་བྲིས། དེ་གི་འདི་ང་ཕལ་ཆེར་མ་སྐྱ་མི་ནང་ཡང་ལོ་7་ཡིན། བདུན་ད་ཅིག་ཡིན་རྒྱུ་རེད། དེ་མོ་ཟིག་ཡིན་རྒྱུ་རེད། ད་འདིའི་སྐབས་སུ་ཅིག་ཡར་མར་ད་དཔེ་མེད་གི་ཆི་ཟེར་དགོས་འགྲོ། ད་ཅིག་ལམ་གོ་འགྲོ་ཆོག་གི། དེ་གི་ཡང་ཅིག་རྒྱ་ཡིག་རྒྱ་སྐད་གི་སྟེང་ནས་ཅིག་རང་གི་རང་སྦྱོང་ཡེད་ཡོང་ནོ་གི་ཅིག་ཡང་ཧ་གོ་འགྲོ་དཔེ་མེད་ཚུལ་གོ་གི། གང་འགྱུར་དགོས་ན་ཅིག་འདི་མི་ཤེས་གི་འདི་མི་གོ་གི་བསམ་རྒྱུ་ཆེ་པོ་མེད་གི། དེ་མོ་རེད་ད། དེ་གི་དེའི་སྐབས་སུ་ང་མ་སྐྱ་མི་ནང་ད་ད་ལྟ་མི་འདི་ག་ད་ལྟ་ཕྱི་སོ་འགྱོ་དགོས་ཡོད་ཆེ་སྐོར་འདྲ་ཟིག་རེད་འདི། ད་ནི་ཡང་མ་སྐྱེས་མ་དེ་ངོ་མ་ཅང་གི་སེམས་པ་རྣམ་དག་ནས་ང་ཧ་ལས་པ་གི་དྲིན་ཆེ་ཟིག་ཡིན། ཡིན་རྒྱུ་རྒྱུ་མཚན་ཆི་ཟིག་རེད་ཟེར་ན། མར་སྐྱེལ་མ་གི་གོ་སྐབས་དེ་མར་སྐྱེལ་མ་ཟེར་རྒྱུ་འདིའི་གླུ་གར་ཁང་འདི་གི་ང་ཆ་བོད་གི་གླུ་བ་གླུ་མ་ཧ་ལས་པ་མང་ཟིག་ཀྱག་ཅིག་གི་གོ་སྐབས་ཡག་ཟིག་སྟེར་ཡོད། དེ་ན་ངས་ནམ་རྒྱུན་ནམ་ཟིག་ན་ས་གང་ཞིག་སོང་ན་མར་སྐྱེལ་མ་དང་ངས་ང་རང་གི་སེམས་ནང་གི་ཨང་གཉིས་པ་གི་ཁྱིམ་ཟིག་ཡིན་བསམ་རྒྱུ་གི་བསམ་པ་ཡོད། དེ་གི་མར་སྐྱེལ་མ་ནི་ངོ་མ་ཧ་ལས་པ་གི་བཀའ་དྲིན་ཆེ་ཡིན། བཀའ་དྲིན་ཞུ་དགོས་ས་བོ་ཡིན། དེ་མོ་གི་གར་སྟེགས་ཟིག་ཡིན། མར་སྐྱེལ་མ་ཟེར་འདི་མོ་གི་གར་སྟེགས་ཟིག་ཡོད་ནོ་བོའི་དྲིན་ལས་ངི་ཆ་ཅིག་ཚང་མ་དུ་སྤྱི་ཚོགས་ཟ་སོང་ན་བོད་གི་གླུ་དབྱངས་ཡིན་ན་འདྲ་གི། བོད་གི་རོལ་མོ་ཡིན་ན་འདྲ་གི། བོད་གི་གཤིས་ཀ་ཡིན་ན་འདྲ་གི། བོད་གི་གོན་པ་ཡིན་ན་འདྲ་གི། ད་དེ་ཆ་ག་ཁྱབ་བསྒྲགས་ཡེད་རྒྱུ་བོའི་གོ་སྐབས་དེ་ཕལ་ཆེར་མར་སྐྱེལ་མས་ངི་ཆ་གོ་སྐབས་དེ་སྟེར་བཏང་རེད། དེ་གི་མར་སྐྱེལ་མ་ངོ་མ་ཅང་གི་ཧ་ལས་པ་གི་བཀའ་དྲིན་ཞུ་དགོས་ས་བོ་ཡིན། འདི་འཇམ་དབྱངས་སྒྲོལ་མ་ངི་ཆ་མཉམ་དུ་ཧུ་གི་ད་ལྟ་དགོང་ཚོགས་ཟིག་ག་འཁྲབ་སྟོན་ཡེད་གི་སོང་ནི་གི་པར་ཟིག་རེད་ད། འདི་ཡིན་ཟིག་གི་འདི་ཤ་འཛམ་གླིང་གི་རོལ་མོ་བ་ཟེར་དགོས་ནི་ད། འདི་དེ་ཚེ་རིང་བསྟན་འཛིན་དེ་ནི་ཧ་ལས་པ་གི་གླུ་དབྱངས་ལེན་རྒྱུ་ད་ཅིག་རྒྱལ་ནང་སོང་ན་ཧ་ལས་པ་གི་དགའ་བསུ་ཐོབ་ཡོད་ནི་གི་ཚད་ལྡན་མཐོན་པོ་ཟིག་གི་དགེ་རྒན་ཟིག་ཡིན། དེ་ངི་ཆ་ཡང་མཉམ་འབྲེལ་རེད་ད་ནི་འཁྲབ་སྟོན་ན་སོང་ནི་གི་པར་ཤ་རེད་མོ། འདི་ཤ་ཚང་མ་གཅིག་རེད། དེ་འདི་ཉི་མ་རོལ་ཚོགས་གི་ཡང་མཉམ་འབྲེལ་ངི་ཆ་ཐོག་དང་ཁྲིན་ཏུའུ་ཡང་འཁྲབ་སྟོན་ཡིན་ནི་ཟིག། དེ་གི་རེད། ཐོག་དང་ཁྲིན་ཏུའུ་ཡང་འཁྲབ་སྟོན་ཡིན་ནི་གི་འདི་རེད། འདི་ཡང་གློག་བརྙན་དེའི་སྐབས་སུ་ཡང་གློག་བརྙན་ཟིག་འཁྲབ་ནས་སོང་། དེའི་སྐབས་སུ་ཡང་པར་ཁྲིད་རེད། དེ་གི་འདི་ད་ང་པེ་ཅིན་ན་ཡོད་དུས་གི་འདི་ད་ལྟ་འཁྲབ་ཁྲིད་པ་ཟིག་འདི་ཀྲི་ཅང་ཝེ་ཧྲི་ཟེར་རྒྱུ་དེ་ནང་གི་འཁྲབ་ཁྲིད་པ་ཟིག་གི་ང་བཙལ་ཐོན་ད་ཡ། དེ་གི་ཁོ་འདི་མོ་གི་འཁྲབ་སྦྱོང་ཟེར་དགོས་ན་འདི་མོ་ཟིག་ཁོ་དེ་མོ་གི་བརྙན་ཐུང་ཐུང་ཟིག་བཟོ་དགོས་གི་ད། ད་ཁྱོད་ཧ་ལས་པ་གི་འདི་ཅིག་གི་ཟིག་མཛའ་གི་དེ་གི་དེ་ཟིག་ད་ད་ཅིག་གི་ཁིར་གི་ད་ལྟ་འཁྲབ་ཁྲིད་པ་ཆེན་པོ་ཁོ་ཁིར་གི་དེའི་བརྙན་འདི་ལེན་དགོས་རྒྱུ་གི་ད་དེའི་ལོ་རྒྱུས་དང་རྒྱུ་མཚན་ཆ་ག་ཕལ་ཆེར་ཙི་ག་ཟིག་ང་རང་གི་ལོ་རྒྱུས་ཙི་ག་ཟིག་ཆི་ཟེར་གོ་ནི་ཙི་ག་ཟིག་རིག་གི་མོ་ཙི་ག་ཟིག་མཛའ་གི་ཟེར་གོ་ག། དེ་གི་ད་དེའི་རྐྱེན་གི་ང་ད་ཆུང་དུས་ནས་སློབ་གྲྭ་འགྱོ་མ་མྱོང་། དེ་ནས་ཡང་འབྲོག་མོ་རྐྱང་རྐྱང་ཟིག་རེད། དེ་ནས་ཡང་སྤྱི་ཚོགས་ཟ་ཡོང་ཡང་དེ་ནས་གླུ་དབྱངས་ད་གང་ན་ཡིན་ན་དེ་མོ་གི་ས་ཕྱོགས་མང་ང་ཟིག་དེ་གི་ད་ལྟ་གྲོང་ཁྱེར་མང་ང་ཟིག་འགྲིམ་མི་འདི་རེད་སོང་ཟིག། དེ་གི་ད་ང་རང་གི་ལོ་རྒྱུས་གི་སྟེང་ནས་དེ་གི་ད་གློག་བརྙན་ཐུང་ཐུང་ཟིག་བཟོས་ནི་རེད་འདི། དེ་གི་ད་དེ་གློག་བརྙན་ཐུང་ཐུང་འདི་ཧུ་གི་ད་ལྟ་ཧྥ་གོ་གི་ཀ་ན་དེ་ཡིན་ཅེ་ཟེར་རྒྱུ་དེ་ནང་ས་བཞག་གི། དེ་གི་ད་འདི་ང་ཐོག་དང་པོ་ཕྱི་རྒྱལ་ར་འགྱོ་དེ་རེད། ཀ་ན་དེ་ཡིན་ཅེ་ཟེར་རྒྱུ་དེ་ཕྱིར་ཁྱོད་ནི་འདི་འཛམ་གླིང་གི་སྟེང་ནས་ཨང་གཉིས་པ་གི་གར་སྟེགས་ཟིག་ཁ་གོ་མོ། དེ་གི་ད་ང་འགྱོ་དུས་སུ་ཅི་མེད་ད་བར་ད་ལྟ་འདི་གར་སྟེགས་དེ་དང་བོད་ཙི་ག་ང་ཁུར་དུ་མི་འགྱོ་མ་མྱོང་སྔན་ཆད། དེ་གི་རེད། ང་ཁུར་དུ་མི་འགྱོ་མ་མྱོང་སོང་། འདི་གར་སྟེགས་དེ་དང་དེ་གི་དེའི་སྐབས་སུ་གི་པར་ཟིན་ད། འདི་ང་འདི་དབྱིན་གོ་གི་ད་ལྟ་ཆེན་གོ་ལོན་ཏོན་大学ཟེར་ད་ནི་དེ་མོ་གི་སློབ་གྲྭ་ཆེན་པོ་ཟིག་གི་གདན་འདྲེན་ཞིག་དེ་གི་དེ་སོང་ནི་རེད། དེ་གི་དེ་སོང་རེད། ད་ཞིག་བོད་མང་གི། བོད་ཧ་ལས་པ་ཟིག་མང་གི། ད་ཅིག་ཆ་ག་ལྷ་ས་འདྲ་ནི་དེ་ནས་ཅིག་ཨ་མདོ་རྔ་བ་ད་དེ་མོ་གི་མང་གི། སྔ་ན་གི་ང་ཡིན་ཁོ་ནོ་ཤེས་ཟིག་མོ། དེ་གི་ད་ཆ་ག་ཡོང་ཡི་དར་དཀར་རེ་འཕངས། དེ་ནས་པར་རེ་རྒྱབ། དེ་རེད། ང་ཆ་དེ་དེའི་སྐབས་སུ་གི་པར་ཟིན་ད། ཡང་དེ་ནས་ང་ཆ་མཉམ་དུ་ཟ་མ་རེ་ཡིན་ད་མི་གི་ཨེ་ཤེ་ལྷ་ན་ཟ་མ་ཟ་དགོས་ཟེར། དེ་གི་ཚང་མ་བོད་རེད། བསུ་ན་ཡང་སྐྱེལ་ན་ཡང་དེ་རེད་ད། ད་ཡང་ཡིན་ཁ་དག་ཞིག་ཧ་ལས་པ་གི་སེམས་འདི་སྡུག་པོ་འདྲ་ཟིག་རེད། ད་ཆི་ཟེར་དགོས་འགྲོ། ང་རང་གི་ཆུང་ཆུང་ཡིན་དུས་གི་ནས་སློབ་གྲྭ་འགྲིམ་མ་མྱོང་ནོ་ཟིག་ད་ས་མཐའ་འདི་མོ་ཟིག་འགྲིམ་མི་རང་གི་ད་ཆི་ཟེར་དགོས་འགྲོ། མ་འོངས་པ་གི་མདུན་ལམ་ཡིན་ན་འདྲ་གི། རང་གི་དགའ་ཕྱོགས་ཡིན་ན་འདྲ་གི། དེ་མོ་གི་ཆེད་དུ་ཡང་ཟིག་དེ་ནས་ཅིག་ཡང་ང་རང་གི་ཡིན་ན་དཀའ་ཁག་མང་ཟིག་གཏད་དེ་ཡང་ཟིག་དེ་གི་ཡང་སེམས་ཟིག་ག་འདི་ཆ་འདི་མོ་ས་མཐའ་ཟིག་ཡོང་ནི་རེད། དེ་གི་ཡང་ཚང་མ་བོད་རེད། ཡང་སྙིང་རྗེ་སྡུག་ཆི་མོ་རེ་རིག་ཡོད་ད། ཡང་དེ་མོ་རེ་བསམ་དུས་ཅིག་སེམས་འདི་ཡིན་ཁ་ཟ་སེམས་འདི་སྡུག་ཤོས་འདྲ་འདྲ་ཅིག་དེ་མོ་ཟིག་རེད། དེ་གི་དེའི་སྐབས་སུ་ང་ཆ་ལྷ་ན་པར་ཟིག་ལོང་ནོ་དེ་རེད། འདི་ག་རེད། 江苏卫视ལ་ཡིན་ཐ་འོ་དེ་མོ་ཟིག་ད། འདི་ཀྲུང་གོ་ཡོད་དོ་ཟེར་ད་ནི་ཡང་ད་ལྟ་ཉི་མ་རོལ་ཚོགས་ང་ཆ་མཉམ་འབྲེལ་དུ་ཡང་ འདིའི་སྟེང་ཐག་དུང་བཞུགས་ནོ་གི་པར། འདི་ཨ་ཅག་ལྷ་མོ་ཟིག་ད། དེ་རིང་ཁ་སང་འདི་ཨེ་ཤ་ཆི་ཟིག་གོན་འགྲོ། ཨེ་ཤ་བོད་རྐྱང་རྐྱང་གི་གོན་པ་མིན་ན་ཅིག་མི་རིགས་གི་ཁྱད་ཆོས་ཡོད་ནི་གི་གོན་པ་ཧ་ལས་པ་ཡི་ཧ་ལས་ཡོང་ཁྲིད་དེ་གི། ད་ཐག་དང་པོ་ཅན་པོ་འདི་ལྐོག་ཤུབས་སུ་འགྱུར་དགོས་གི། ཁོ་ཐག་དང་པོ་ད་རེས་འདི་ལྐོག་ཤུབས་དེ་ཡིན་ད་མིན་གི་རྟེན་འབྲེལ་གི་ང་ཁྱོད་བོད་ལྭ་ཡི་ཧ་ཟིག་གོན་ན་ཨེ་ཤ། ད་ལྟ་མི་སྒེར་ར་འབྲི་ཧ་རེད་མོ། དེ་གི་ད་འབྲི་ཧ་གི་ཁྱད་ཆོས་དང་དེ་མོ་གི་ཡོད་ནི་གི་ཁྱོད་ཡིན་ད་མིན་གི་ཁོ་དུ་འགྱོ་རོགས་ཟེར་དགོས་གི་ཟེར་ཏེ་དེ་ང་གདན་འདྲེན་གྱི་དེ་གི་སོང་ནི་ཟིན་ད། འདི་ག་རེ་ང་མ་སྐྱེས་མའི་ནང་གི་བུ་དེ་དེ་གི་ཡང་འདི་མོ་གི་འཁྲབ་སྦྱོང་ཟིག་འཁྲབ་ནི་རེད། འདི་ད་ཆི་ཟེར་གི་འགྲོ། རྒྱ་སྐད་གི་ཡིན་ན་བུ་ཐ་ཆུ་ཟེར་གི། དེ་གི་ཅིག་གླུ་དབྱངས་ལེན་དགོས་ནི་ཡང་ཅིག་འཁྲབ་སྟོན་ན་ཡིར་དགོས་ནི་བྲོ་བ་འཆམ་དགོས་ནི་གི་དེ་མོ་གི་རྣམ་པ་ཟིན་ད། འདི་ད་ལྟ་འདི་འཁྲབ་གཞུང་དེ་གི་གཙོ་བོ་ད་ལྟ་ལོ་རྒྱུས་དེ་ཅིག་ཨེ་ཤ་ཚངས་དབྱངས་རྒྱ་མཚོ་གི་དེ་མོ་གི་ལོ་རྒྱུས་རྣམ་པ་དེ་མོ་གི་ཚིག་ག་གི་དེ་མོ་གི་རྣམ་པ་འདྲ་ཟེར། དེ་གི་ད་འདི་ནང་གི་ཆི་ཟེར་གོ་འགྲོ། གཙོ་བོ་གི་འཁྲབ་རྒྱུ་གཙོ་བོ་དེ་སྦྱིན་བདག་ཅན་པོ་གི་ལོ་གསུམ་ཡར་མར་ཟིག་སྔོན་ན་ང་ཡིན་ད་མིན་གི་ཁྱོད་གདན་འདྲེན་བྱེད་དགོས་གི། ཁྱོད་འཁྲབ་ན་ད་ཁོང་གི་དེ་ཧ་ལས་པ་ཟིག་ཆི་ཟེར་གོ་འགྲོ། ལོ་རྒྱུས་ད་ཆ་ག་ཙི་ག་ཟིག་ད་ཆི་ཟེར་གོ་འགྲོ། གཤིས་ཀ་ཟེར་གོ་ན་ད་ཅིག་མང་ཟིག་གི་ཁོང་གི་དེའི་འཁྲབ་སྦྱོང་དེ་ཙི་ག་ཟིག་མཛའ་གི་ཁ་དྲོ་ཁྱོད་འཁྲབ་དགོས་ཟིག་ལོ་གསུམ་གི་སྔོན་ཟིག་ང་དེ་ཟིག་འདུག་གི། ད་ག་ནས་ངི་ཤི་དེ་འཁྲབ་རྒྱུ་བོ་གི་གཏན་འཁེལ་རེད། དེ་རིང་འཁྲབ་འདྲི་དེ། འདི་ནང་གཙོ་བོ་ཟེར་དགོས་ན་ད་འདི་ནང་ན་ཕལ་ཆེར་མྱི་40་50་ཟིག་ཡོད། དེ་ནང་གི་གཙོ་བོ་འདྲ་བོ་ད་ལྟ་ང་ས་ཡི་འདི་ནང་བཞག་འདྲི་དེ་གི་ཡིན། འཁྲབ་སྦྱོང་གཙོ་བོ་འཁྲབ་ནོ་རེད། འདི་ནི་ཆོས་དབྱངས་གི་རྣམ་པ་གི་དེ་མོ་གི་ད་ཆོས་དབྱངས་ཡིན་ན་འདྲ་གི། དེ་ནས་ཨེ་ཤ་ད་གནའ་གི་རྡུང་ལེན་ཅན་པོ་དེ་མོ་གི་ཡང་ད་ལྟ་ཙི་ག་ཟིག་ཆི་ཟེར་གི་འགྲོ། ཡང་རང་མཛའ་ནི་གི་ཚིག་ག་ཡི་ད་ནི་དེ་གླུ་དབྱངས་ཡིན་ན་ཅིག་འཇམ་པོ་ལྷོད་པོ། ཡང་ཆོས་དབྱངས་དེ་རྒྱུན་དུ་འདི་ཕྱིར་ཁྱོད་ན་འདི་མོ་ལྷོད་པོ་ཟེར་མོ། དེ་ད་མཉམ་འབྲེལ་ཡི་ད་ཟེར་གོ། དེ་མོ་གི་འཁྲབ་སྟོན་ཡིན་ནི་གི་དེ་མོ་ཚོགས་པ་ཟིག་འདྲ་ངི་ཤ་དེ་ང་ཐོག་དང་པོ་དེ་ཤ་ལྷམ་འདི་མཉམ་འབྲེལ་ཡི་ད་འཁྲབ་སྟོན་ན་སོང་དེ་གི་པར་བྲིས། དེ་གི་ད་ཆི་ཟེར་གོ་འགྲོ། ད་ང་གླུ་དབྱངས་ལེན་རྒྱུ་གི་ཙི་ག་ཟིག་མི་འདྲ་ནི་ཟིག་གཉིས། གཅིག་ན། ཉི་མ་རོལ་ཚོགས་ཆེན་པོ་འདི་ཅིག་རྒྱུན་ལྡན་དུ་ཞིག་གི་རྡུང་ལེན་གི་རྣམ་པ་འདྲ་འདྲ། དེ་ན་ཅིག་ཙི་གེ་ཟིག་ཆི་ཟེར་གོ་འགྲོ། ད་འབྲོག་གླུ་སོགས་ཡིན་ན་ད་དེ་མོ་འདི་ཡང་ལེན་རྒྱུ་མང་མང་ཡིན་ནི་རེད། ཨེ་ཁོ་ཡིན་ཙི་གི་ཡང་ད་ལྟ་ཆོས་དབྱངས་གི་རྣམ་པ་འདྲ་འདྲ་ད་དེ་མོ་གི་ལེན་རྒྱུ་ཡང་དེ་ཆ་ག་ཡང་ཙི་གེ་ཟིག་གླུ་དབྱངས་གི་ཕྱོགས་ནས་ལེན་སྟངས་འདྲ་བོ་ཙི་གེ་ཟིག་ཁྱད་པར་ཡོད་འདྲ། དེ་གི་ད་སྤྱི་ཚོགས་ས་སོང་དུས་ད་ང་ཡང་རྒྱུན་ལྡན་དུ་གང་ན་ན་འཁྲབ་སྟོན་ན་དེ་མོ་མང་སོང་གི། ད་ཡིན་ན་ཡང་ཨ་ཤི་འབྲོག་གླུ་དེ་བླངས་བཞག་དུས་ཅིག་སེམས་འདི་ཆི་ཟེར་དགོས་འགྲོ། ཤར་ཙིག་གི་མྱི་ད་དེ་འཁྲབ་སྟོན་ན་ལྟ་ནི་གི་ད་མང་ཚོགས་དེ་ཤར་ཙིག་གི་ཅིག་ཁང་ཆེན་ཤར་ཙིག་གི་ཅིག་ཡུལ་ལྗོངས་ཡག་ག་དེ་ན་ཅིག་ཆི་ཟེར་དགོས་འགྲོ། རི་ཆུ་ནགས་གསུམ་ཡོད་ས་གི་འདི་མོ་གི་ཁྱོད་དེ་སྐད་ངག་དེ་ཉན་བཞག་ན་ཁང་ཆེན་ཤར་ཙིག་གི་འདི་མོ་གི་ཡུལ་ལྗོངས་ཡག་ག་ཟིག་གི་ཅིག་ཤར་ཙིག་གི་འདི་མོ་ཟིག་ཡུལ་ལྗོངས་ཡག་ག་དྲན་ཡོང་རྒྱུ་འདྲ་འདྲ། དེ་ནས་ཅིག་རྩྭ་ཐང་ཆེ་པོ་ན་བསྡད་ཡོད་ཅིག་གི་ཚོར་བ་ཧ་ལས་པ་གི་ཁང་ཆ་སྟེར་གི་ཟིག་གི། དེ་གི་ད་ཆོས་དབྱངས་གི་རྣམ་པ་འདྲ་ཡིན་ན་ད་ཅིག་ད་ཚང་མ་ཅིག་ཆི་ཟེར་དགོས་འགྲོ། སྤྱི་ཚོགས་ན་ཡོད་ནི་གི་མི་ཏག་ཏག་རེད། དེ་གི་ད་ཁང་ཞིག་ཤར་ད་ཆོས་དབྱངས་གི་དེ་དབྱངས་རྟ་དེ་ཉན་བཞག་ན་ཅིག་བསམ་པ་རྣམ་དག་ནས་ཅིག་སེམས་འདི་ལྷོད་པོ་འདྲ་འདྲ། དེ་ནས་ཅིག་དགའ་སྤྲོ་གི་ཆེད་ཆི་ཟེར་དགོས་འགྲོ། དགའ་སྤྲོ་གི་དང་ཅིག་བསམ་པ་རྣམ་དག་ནས་ཅིག་སྙིགས་ཆུ་འཐོར་གྱི་འདྲ་འདྲ། དེ་མོ་ཧ་ལས་པ་གི་ཆི་ཟེར་དགོས་འགྲོ། དེ་མོ་གི་རང་གི་བལྟས་ན་རིག་གི། ད་ནི་ཡང་མང་ཚོགས་གི་སུ་ར་འདི་ཟིག་ཁ་བརྡ་ཡོང་རྒྱུ་འདྲ་འདྲ། དེ་མོ་ཧ་ལས་པ་མང་ཡོད་གི། ད་ཅིག་འཁྲབ་སྟོན་ཡིན་ས་དེ་ལབ་ཕྱི་ཅིག་སྙིགས་ཆུ་འཐོར་རྒྱུ་ར་ཅིག་ལག་འགོམ་རྒྱུ་ར་པར་རྒྱག་རྒྱུ་འདྲ། ཡང་ན་ཅིག་ད་ངོ་མ་ཅིག་བསམ་པ་རྣམ་དག་ནས་ཁང་ཆ་ཅིག་འདི་མོ་གི་ཧ་ལས་པ་གི་སེམས་ཁམས་གི་སྟེང་ད་ཁྱོད་དེ་སྐད་ངག་དེ་ཁོ་ཧ་ལས་པ་གི་ཧན་ཐག་ཐག་ཟེར་གྱི་འདྲ། ད་དེ་མོ་སུ་ཡང་གང་མང་མང་འདྲ་ཡོད་ཀྱི་ཟེར་མོ། དེ་གི་དེ་མོ་ད་འདི་ད་ཡང་ཅིག་ཡར་མར་འཁྲབ་སྟོན་ནི་ངི་ཤ་རོལ་ཚོགས་གི་སྐོར་ད་དེ་མོ་གི་འཁྲབ་སྟོན་ནི་རྒྱུན་ལྡན་དུ་སོང་ནི་གི་དེ་འདི་བྱས་པ་རེད། འདི་ང་ད་ཕལ་ཆེར་གྲོང་ཁྱེར་མང་ཟིག་གི་ལོ་སར་དགོང་ཚོགས་གི་སོང་ནི་གི་དེ་མོ་གི་པར་ཡིན། འདི་ཡང་ཆོས་དབྱངས་གི་སྟེང་ནས་ཡང་དེ་མོ་གི་འཁྲབ་སྟོན་མང་ཟིག་སོང་ནི་གི་པར། འདི་ད་ལྟ་པེ་ཅིང་གི་ ཏུང་ཧྥང་ཀོ་ཐོན་ཟིག་ད་ནི་རྒྱལ་ཁབ་གི་དེ་མོ་གི་ད་ལྟ་ལས་ཁུངས་ཟིག་རེད་མོ། དེ་གི་དེ་ཆོ་མཉམ་འབྲེལ་རེད། ད་ཡང་མི་རིགས་མང་ཟིག་ད་ལྷན་ན་དེ་མོ་གི་འཁྲབ་སྦྱོང་ཟེར་དགོས་ན་དེ་མོ་ཟིག་འཁྲབ་འདྲི། དེ་གི་དེའི་སྐབས་སུ་ཡང་བོད་ཟིག་གི་ཕལ་ཆེར་གཉིས་ཡར་མར་ཟིག་མེད། དེ་ནི་གི་ཞི་མོ་ཟིག་ང་ཁར་དུ་མེད། ད་དེའི་སྐབས་སུ་གི་ཡང་པར་ཡིན་ད། དེ་གི་ད་ལྟ་ཡང་ཅིག་ད་རྒྱལ་ཁབ་མང་ང་ཟིག་འགྲོ་མི་སོང་ཟིག་དེ་ནས་གྲོང་ཁྱེར་མང་ང་ཟིག་ཅིག་ད་གླུ་དབྱངས་གི་ཕྱོགས་ནས་ཅིག་ད་རྣམ་པ་སྣ་ཚོགས་མང་ང་ཟིག་བླངས་ཡི་དེ་རེ་སོང་ཟིག་དེ་མོ་སོང་དུས་ད་ང་རང་གི་ལྟ་ཕྱོགས་ཟེར་ན་ད་འབྲོག་གླུ་ཟེར་ན་ཅིག་ཡིན་ན་མིན་ན་སྐད་མཐོན་པོ་གི་སྟེང་ནས་ལེན་དགོས་ཀྱི་གི་ངེས་པ་མེད་ནས་ཅིག་རང་གི་སུ་ཟེར་དགོས་འགྲོ། སེམས་འདི་ལྷིང་འཇགས་ཡེ་ད་ནི་ཡག་པ་ཟིག་སྙན་མོ་ཟིག་ད་དེ་ནས་ཅིག་བསམ་པ་རྣམ་དག་ནས་ཅིག་ཆི་ཟེར་དགོས་འགྲོ། ངག་ཡག་པ་ཟིག་འགུག་རྒྱུ་བོ་ད་ད་ཧ་ལས་པ་གི་གལ་ཆེ་པོ་ཟིག་རེད་བསམ་གི། ངས་ནམ་རྒྱུན་དྲང་། དེ་གི་ད་ཆི་ཟེར་དགོས། ད་དེ་རིང་ཁ་སང་གི་ཅིག་གླུ་མང་ཟིག་གི་ཅིག་ཞིག་གི་ལྟ་ཡི་མི་ལེན་རྒྱུ། རང་གི་རང་ཅིག་ལམ་ཡག་པ་ཟིག་བཙལ་རྒྱུ་ཧ་ལས་པ་གལ་ཆེ་པོ་རེད་བསམ་གི། རོལ་མོ་གི་སྟེང་ནས་གཅིག་གི་ཞན་རྒྱུ་ནས་སོང་ད་ཁྱོད་མི་ཚེ་གང་བོ་འདི་ལྟ་ཡི་ལེན་རྒྱུ་མ་གཏོགས་ཁྱེར་གི་ཁྱེར་གི་ཁྱད་ཆོས་ཟིག་ཅིག་རྩ་བ་ནས་ཡོད་ནི་མ་རེད། དེའི་རྐྱེན་གྱིས་འདི་གླུ་དབྱངས་ཀྱི་ཕྱོགས་ནས་ད་རོལ་མོ་ལས་རྒྱུ་བོ་ཕྱོགས་ནས་ད་ཆི་ཟེར་དགོས་འགྲོ། ང་རང་གི་ལྟ་ཕྱོགས་རེད། ང་རང་གི་ལྟ་ཕྱོགས་འདྲ་ཡིན་ན་ད་མི་རིགས་སོ་སོ་གི་རོལ་མོ་འདི་ད་དེ་ནས་ཨེ་ཤ་བོད་ཀྱི་སྐད་ངག་འདི་ཟེར་རྒྱུ་བོ་ད་ཡང་ཨེ་ཤ་བོད་ཀྱི་སྐད་ངག་དག་གཞན་དང་མ་འདྲ་བ་གི་དེའི་སྐད་ངག་འདི་འདི་མོ་གི་རིན་པོ་ཆེ་ཧ་ཟིག་ར། དེ་ན་ཡང་ཅིག་མི་རིགས་སོ་སོ་ན་འདྲ་གི་ད་རྒྱལ་ཁབ་སོ་སོ་ན་འདྲ་གི་དེ་ཤ་ཀ་གི་རོལ་མོ་ཡི་ཧ་ར་འདི་རང་གི་སྐད་ངག་ད་དེ་ཤ་མཉམ་འདྲེས་ད་དེ་རེ་ལས་ན་ཡང་ད་ཨེ་ཤ་བོད་རྐྱང་རྐྱང་ཟིག་གི་ཉན་མ་དགོས་པ་ཅིག་མི་རིགས་སོ་སོ་མང་ཟིག་གི་ཉན་ན་ཧ་ལས་པ་གི་ཁྱད་ཆོས་ལྡན་པ་དེ་མོ་ཡི་ཧ་ཟིག་ཡོད་ཅིག་ཡང་ཡིན་གི་བསམ་ཅིག་གི་སེམས་པ་འདྲ། ང་རང་གི་ལྟ་ཕྱོགས་དེ་མོ་ཟིན་ཐལ། དེ་གི་ཅིག་ང་ད་པེ་ཅིན་ན་ཡོད་དུས་སྐབས་སུ་ཅིག་མང་རེ་གི་ད་ཅིག་ཁོ་གླུ་དབྱངས་ཟེར་སོ་ཟེར་གྱི་ར། ཡང་ང་ཅིག་འབྲོག་གླུ་ཟེར་སོ་ཟེར་གྱི་འདྲ་འདྲ། དེ་མོ་མང་རྒྱུན་དུ་འདི་ཡང་ཅི་ཟེར་ད་ངས་ཅིག་ཅིག་ཏུ་སོ་བྱིན་པ་ང་རིག་གནས་ནི་མེད། ངས་འདི་ཆེར་སྦྱངས་ནས་ཡིན་མ་མྱོང་། ངས་འདི་ཅིག་གླུ་ཟིག་ལེན་ཤེས་རྒྱུ། ངས་ལྷ་མོར་བརྩམས་ན་ངས་རྩོབ་ཤེས་དེ་ངས་ལོར་བརྩམས་ད་ལྟ་རྩོབ་རྒྱུ་ཟེར་ན་འདི་ཤ་དང་རུས་པའི་གསེང་ན་ཡོད་ནི་གི་འདི་མོ་གི་ཆི་ཟེར་དགོས་འདྲ། རིག་གནས་ཟེར་དགོས་ན་སྐད་ངག་འདི་དེ་མོ་ཡོང་ནི་ཟིག་རེད་མ་གཏོགས་ཆེ་སྦྱང་ཡོང་ནི་ཟིག་མ་རེད། དེའི་རྐྱེན་གྱིས་ད་ངས་ནམ་ཟེར་ན་ཟེར་ན་ངས་ཆེ་འགྱོ་ཞོར་འདུག་ཞོར་ཅིག་རྒྱུན་དུ་འདི་ཅིག་རང་གི་སེམས་མ་ཤར་ནོ་ཟིག་རང་གི་ཆི་ཟེར་དགོས་འགྲོ། ད་སེམས་ཁམས་གི་སྟེང་ནས་སྐད་ངག་ཡིན་ན་འདྲ་གི་འདི་མོ་ཡོང་ནོ་ད། ངོ་མ་དེ་ཅིག་ཨེ་ཤེས་གི་སྦྱང་རྒྱུ་ཅིག་མ་རེད། འདི་ཤེས་ཆི་ཟེར་དགོས་འགྲོ། ད་ནམ་རྒྱུན་ནས་ཨེ་ཤེས་གི་འདི་འཚོ་བ་རོལ་གི་ཡོད་དེ་ཟེར་དགོས་ན་ད་ཅིག་ཨེ་ཤེས་བྱ་ཆེ་ཆུང་ཆི་ཟིག་སྒྲུབ་ན་སྒྲུབ་དེ་ཅིག་ལས་ཀ་ལས་དེ་ཟེར་གྱི་མེད་གི། ད་ཡང་ན་ང་འདྲ་ན་ད་ཆུང་ཆུང་འདི་གི་ནི་འབྲོག་ཕྱོགས་ནས་ལག་ཆགས་ཡོང་ནི་གི་འབྲོག་མོ་ཟེར་དེ་གི་ད་ངས་འདི་གླུ་དབྱངས་འདི་གི་མགོ་རྩོམ་རྒྱུ་བོ་གང་གི་མགོ་རྩོམ་ནི་རེད་ཟེར་ན་ངས་ཅིག་ག་སྦྱང་ཡོང་ནི་ཟིག་མ་རེད། ཆི་ཟིག་རེད་ཟེར་ཟིག་གི་ད་ཅིག་ཨེ་ཤེས་ཅིག་མ་ཎི་འགུལ་གྱི་འདྲ་འདྲ། ཡང་ན་གཞོག་གླུ་ལེན་གྱི་འདི་ཨེ་ཤེས་ཅིག་སེམས་ཅན་ཚོ་སྐད་ཆ་བཤད་གོ་རྒྱུ་ནང་འདྲ་འདྲ། ཅིག་མྱི་སོ་ནི་ཁ་བརྡ་ཞིག་ཞིག་ཁ་བརྡ་ཡི་གི་དེ་མོ་གི་ཚོར་བ་འདྲ་འདྲ་དེ་མོ་ཟིག་རེད་མོ། དེ་ཅིག་དེ་ཟེར་ཅིག་ཁི་རང་ཉིད་རིགས་རྩོམ་ཅོག་ཟེར་དེ་རྩ་བ་ནས་མ་རེད། འདི་མོ་རང་ད་ལོ་རྩོམ་ལྷ་མོ་རྩོམ་ནི་ད་དེ་རྩོམ་རྒྱུ་རྩ་གི་ད་ཡང་འདི་མོ་ཡི་ཧ་ཟིག་ཡོང་རྒྱུ་ཧ་ལས་པ་ཆི་ཟེར་དགོས་འགྲོ། ཅིག་སེམས་གི་ནང་ཟེར་ཅིག་ཡི་ཧ་ཡི་ཧ་ཟེར་དགོས་ན་ད་ཅིག་མྱི་ཟིག་གི་ཉན་ན་ལྷོད་པོ་དེ་གི་སེམས་ཅིག་ལྷིང་འཇགས་ཡང་སྐྱིད་འདྲ་འདྲ། འདི་མོ་གི་ཅིག་ཚད་ལྡན་ཟིག་ཡོང་རྒྱུ་ཡང་ཧ་ལས་པ་དཀའ་མོ་འདྲ་རེད་བསམ་གི་ཡོད། དེ་གི་ད་ཅིག་རྒྱུན་དུ་འདི་ཅིག་གི་གླུ་དབྱངས་ལེན་རྒྱུ་དེ་ཅང་གི་འདི་མོ་གི་བསམ་པ་རྣམ་དག་ནས་འདི་མོ་གི་དབྱངས་རྟ་ཡི་ཧ་ཟིག་ཡོང་རྒྱུ་དེ་དེ་རྩོམ་རྒྱུ་ཟིག་མ་རེད། དེ་གི་འདི་ང་རང་གི་ད་ཆི་ཟེར་དགོས་འགྲོ། ཧ་ལས་པ་གི་ཅིག་རོལ་མོ་གི་ཕྱོགས་ནས་སློབ་སྦྱོང་ཡེད་ས་གི་ད་ལྟ་གླུ་དབྱངས་ལེན་ནི་ཆ་སེང་ད་འདི་ཞུ་གོ་འདི་ཀི་ཧྲ་ཆོས་རྗེ་ཟེར་ནི་རེད། དེ་ཡང་ཅིག་ཆེ་རྡུང་ལེན་གི་རྣམ་པ་གི་ཡི་ཧ་མ་རེད། འཇམ་པོ་ལྷོད་པོ་དེ་མོ་ལེན་ནི་ཟིན་ད། དེ་གི་འདི་ཆུང་ཡིག་སྒྲོལ་མ་རེད། དེ་ད་དེ་རིང་ཁ་སང་ཅིག་མང་ཟིག་མི་ཤེས་ནི་ཕལ་ཆེར་ཡོད་རྒྱུ་མ་རེད་བསམ་གི། ཕྱོགས་ཡོངས་གི་དབྱངས་རྟ་འགུལ་ནི་གི་ཧ་ལས་པ་གི་ད་འཛམ་གླིང་སྟེང་ཕལ་ཆེར་མྱོང་ནི་ཟིག་རེད། དེ་གི་སིང་ག་ན་ཨ་ཡེ་ལོ་ལོན་བཟོ་རྒྱུ་དེ་སོག་པོ་ཟིག་རེད། འདི་ཕྱི་སོག་གི་ཨ་ཡེ་ཟིག་རེད། ཕལ་ཆེར་ལོ་70་ནང་ཟིན་རྒྱུ་རེད། དེ་མོ་ཟིན་རྒྱུ་རེད། དེ་གི་དེ་དེའི་གླུ་དབྱངས་དེ་ཡང་ཧ་ལས་པ་གི་དེ་ཡང་ཅིག་ཨེ་ཤ་ཀ་མི་རིགས་སོ་སོ་ཟིག་གི་སྦྱང་ཐུབ་རྒྱུ་ཟིག་མིན་ནི། དེ་ནས་སློབ་སྦྱོང་ཡག་པ་ཟིག་ཡེད་ཐུབ་རྒྱུ་ཆི་ཟེར་དགོས་འགྲོ། འདིའི་རོལ་མོ་དེ་ཉན་ན་ཧ་ལས་ཅིག་གི་སློབ་སྦྱོང་ཡག་པ་ཡེད་ཐུབ་གི་བསམ་ཅིག་གི་སེམས་པ་འདྲ་ཧ་ལས་པ་ང་རང་ནི་ཡག་གི་དེ་གི་སློབ་སྦྱོང་རེ་ཙི་གེ་ཟིག་ཡེད་ཐུབ་གི་བསམ་ཅིག་ཟིན་ད། དེ་གི་རོལ་མོ་བ་ཅིག་སློབ་སྦྱོང་བསམ་ནི་རེད་ན་དེ་ཉན་ན་ཅིག་ག་ས་ན་མི་ཐག་བསམ་གྱི་ཟིན་ཐལ། དེ་ག་རེད། འདི་ང་འདི་རྒྱུན་ལྡན་དུ་ཡང་འཁྲབ་སྟོན་ཡེད་ས་དེ་སི་ར་ཕ་ཡུལ་ར་ཡོང་ནི་གི་དེ་མོ་གི་ད་འཚོ་བ་གི་སྟེང་ནས་ཅི་བྱ་ངོ་སྤྲོད་བྱ་སྲིད། དེ་གི་འདི་ཆ་ཚང་མ་ད་ཅིག་ང་ཆུང་དུས་ནས་འབྲོག་ཕྱོགས་ནས་ལག་ཁྱག་ཡོང་ནི་གི་འབྲོག་མོ་ཟེར་དུས་ཅི་འདི་ཆི་ཟེར་དགོས་འགྲོ། ང་ས་ཕྱོགས་གང་ནས་ན་ད་ཕྱི་རྒྱལ་ན་འདྲ་གི་དེ་ནས་ཅིག་རྒྱལ་ཁབ་མང་ཟེར་སོང་ཟེར། ད་ངའི་སེམས་ནང་གི་བརྩེ་བ་ད་ཅིག་ཕ་ཡུལ་ཟེར་རྒྱུ་འདི་མོ་གི་མཛེས་སྡུག་ལྡན་པའི་འདི་མོ་ཕ་ཡུལ་ཟེར། འདི་མོ་གི་རྩྭ་ཐང་ཡག་ག་ཡུལ་ལྗོངས་ཡག་ག་རི་ཆུ་ནགས་གསུམ་ཡོད་ནི་གི་དེ་མོ་གི་ཆི་ཟེར་དགོས་འགྲོ། ད་ཕ་ཡུལ་གི་བརྩེ་བ་ད་ང་ས་ཕྱོགས་གང་སོང་ན་བརྗེད་དུ་མེད་དུས་གི་འདི་མོ་གི་བརྩེ་བ་ཆེ་པོ་ཡོད་གི། ད་ཅིག་གི་ང་ཤམ་འབྲོག་ཁ་ཡིན་ན་ཅིག་འབྲོག་ཁ་གི་འཚོ་བ་རོལ་སྲོལ་ན་འདྲ་གི། དེ་ནས་ཅིག་ཤ་སེམས་ཅན་ཟེར་ན་ཅིག་ང་ཆུང་ཆུང་འདི་ཅིག་རྒྱུན་ལྡན་དུ་བཞོ་གི་འདུག་རྒྱུ་ཟེར་ན་ང་ཐོན་ནོ་གོ་ན་ཡང་ན་ངའི་སྐད་གོ་ན་ཅིག་ངུ་རེ་ངུ་ཟ་ཡོང་རྒྱུ་འདྲ་འདྲ། ཧ་ལས་པ་གི་ཆི་ཟེར་དགོས་འགྲོ། བརྩེ་བ་ཡོད་ཀྱི་ཟིན། དེ་གི་ད་ནམ་ཟེར་ན་ངས་ནམ་ཟེར་ན་ཅིག་ཤ་བོད་ཟིག་ཡིན་ནས་བཟུང་སྟེ་ད་ཁྱོད་ཆུང་དུས་ནས་གང་གི་ལག་ཆགས་ན་དེ་བག་ཆགས་བཟོ་རྒྱུ། དེ་བག་ཆགས་དེ་བརྗེད་མི་ཉན་རྒྱུ། ད་དེ་ནས་ཅིག་ཆུང་དུས་ནས་ད་ལྟ་འབྲོག་ས་ནས་ལག་ཆགས་ན་དེ་ནས་རིག་གནས་ཟེར་དགོས་ན་སྤྲོ་ད་ལྟ་གཤིས་ཀ་ཡག་ཧ་བོ། ད་རིག་གནས་ཡག་ཧ་བོ། དེ་ནས་སྲོལ་རྒྱུན་དེ་ཤ་ད་ཡག་ཧ་ཟིག་དེ་དམ་འཛིན་རྒྱུ་ད་ཧ་ལས་པ་གལ་ཆེ་པོ་ཟིག་རེད་བསམ་འདོད་ཡོད། ད་ང་ནམ་ཟིན་ན་ཡེ་ཡོང་ན་ད་རང་གི་མ་འོངས་པ་གི་བུ་རྒྱུད་ཆ་ག་ཡིན་ན་དེ་ཆ་ག་འདི་མོ་གི་སློབ་གསོ་ཅིག་ཡག་ཧ་ཟིག་ཡོང་རྒྱུ་གལ་ཆེ་གི་བསམ་འདོད་ཡོད། དེ་གི་ད་ངས་མང་ང་མང་ང་ཟིག་བཤད་དེ་དེ་གི་ཡང་གླུ་དབྱངས་གི་ཕྱོགས་ནས་མང་ང་ཟིག་བཤད་དེ་དེ་གི་ཁུ་རག་གླུ་ཁུར་ཟ་མ་བླངས་ན་ཕལ་ཆེར་ཐབ་སྟོང་ད་ནི་བྱ་ཕོ་ཁུ་འགྱོ་རྒྱུ་རེད་པ། དེ་གི་ད་འདི་ད་རང་ཐུང་ཐུང་ཟིག་བཤད་རྒྱུ། གླུ་བ་གླུ་མ་ཆ་གི་ད་ཤ་ཆེ་བོད་གི་རིག་གནས་དེ་ཁྱབ་བསྒྲགས་ཡེད་རྒྱུ་གོ་སྐབས་ཆེ་ཡོད། གོ་སྐབས་ཆེ་ཧ་བཟོ་རྒྱུ་ད། ད་ཕལ་ཆེར་གླུ་བ་གླུ་མ་ཆ་རེད། དེ་ན་གླུ་བ་གླུ་མ་ཆ་ཅིག་སྤྱི་ཚོགས་ཟན་འཁྲབ་སྟོན་ན་འགྱོ་གི་ཡོད་དུས་སྐབས་སུ་བོད་ལྭ་ཡག་ཧ་ཟིག་གོན་རྒྱུ་ད་ཤ་བོད་གི་གཤིས་ཀ་ཡག་ཧ་བོ་དང་རྣམ་འགྱུར་ཡག་ཧ་བོ་ད་མི་རིགས་སོ་སོ་ཟིག་ཅིག་སྟོན་རྒྱུ་ད་ཧ་ལས་པ་གི་གལ་ཆེ་ཟིག་རེད་བསམ་འདོད་ཡོད། ང་རང་གི་ལྟ་ཕྱོགས་རེད་འོ། ཡང་མི་རིགས་ཆ་གླུ་བ་སུ་ཟིག་ན་ཡང་རང་རང་ལྟ་ཕྱོགས་བཟོ་རྒྱུ་རེད། ད་ངས་ནམ་རྒྱུན་ནས་དེ་བསམ་འདོད། དེ་གི་ང་རེ་བ་བཟོ་རྒྱུ་དེ་ཡིན། ཅིག་བོད་ལྭ་ཡག་ཧ་ཟིག་ན་གི་སྲོལ་རྒྱུན་གི་རྣམ་པ་ཡིན་ད་ཅིག་བོད་གི་རྣམ་པ་ཟེར་དགོས་ན་ད། བོད་ཀྱི་གཤིས་ཀ་ཡག་ཧ་བོ་དེ་དམ་འཛིན་ཡེད་རྒྱུ་གལ་ཆེ་ཟེར་རྒྱུ་དེ་ཡིན། ག་རེ་དེ་གི་ད་ཞོག་ལོ་ཟིག་མ་བླངས་དུས་ལ་ཟག་ཞིག་ཞེས་ང་ལ་ཞོག་ལོ་ཟིག་མ་བླངས་དུས་ལ་ཕོ་ཁུ་ཅི་ཅི་རེད་ཟེར། ད་དེ་ཟིག་གི་ཞོག་ལོ་ཐུང་ཐུང་ཟིག་ན། ངུ་གི་གི་འདྲེ་མོ་ཡ་ལ་མ། ངུ་གི་གི་ཡ་ལ་གི་གི། བཀྲ་ཤིས་བདེ་ལེགས།